ཨམ་ཆི་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ད་དེ་དགའ་ལྡན་བྱང་རྩེ་གསོ་རིག་སྨན་ཁང་རེད་བ། རེད་ལགས་རེད་རེད། ཨ་ནི་དགའ་ལྡན་བྱང་རྩེ་གསོ་རིག་སྨན་ཁང་གི་ཐོག་ནས་ཨ་ནི་ཨམ་ཆི་ལགས་དེར་སླེབས་ནས་ད་ལོ་ག་ཚོད་ཙམ་འགྲོ་སོང་། ང་དེ་དེར་སླེབས་ནས་ད་ལོ་ཕལ་ཆེར་ག་ཅིག་འགྲོ་ཚར་རེད་ད། ཕལ་ཆེར་2008་9་དེ་བ་ནས་ང་དེ་སྨན་ཁང་ལ་བསྡད་དེ། ཨ་ནི་ད་ལྟ་དེ་རྒན་གྱི་ད་ལས་དོན་གཙོ་བོ་འདྲ་བོ་དེ་ག་རེ་རེད། སྨན་པའི་ཐོག་ནས་ད་ཕྱག་ལས་གནང་ཡ་གཙོ་བོ་འདྲ་བོ་དེ་ག་རེ་གནང་དགོས་པ་རེད། སྤྱིར་བཏང་ད་ང་ཚོ་དེ་ག་ས་ནས་ལས་ཀ་དེ་ད་ཅིག་ནད་པའི་དེ་ཚོ་ད་དེ་བ་ཅིག་རུས་ཁོག་ཚིགས་ད་སྐྱོན་ཤོར་བ་དེ་ཚིགས་དེ་བཟོས་པ་དང་ཨ་ནི་དེ་བ་ད་ང་ཚོ་མེ་བུམ་རྒྱག་ཡ་དང་ཨ་ནི་དེ་སྐམ་ཁབ་རྒྱག་ཡ་དང་ཨ་ནི་སྨན་སྤྲད་ཡ་ད་དེ་ཅིག་ག་ས་ད་མཚམས་མཚམས་ད་ཨེམ་ཆི་ལགས་མེད་དུས་སྐབས་སུ་དེ་བ་ཅིག་ཨེམ་ཆི་ལགས་ཀྱི་ཚབ་འདྲ་བོ་ཅིག་ཨོ་དེ་བྱེད་དགོས་ཡོད་དེ་རེད་སོང་། ཨ་ནི་ད་ལྟ་ངས་ངོ་ཤེས་པ་ད་དེ་དགོན་པ་ནང་ལ་རེད། གཞིས་གྲོང་ཁག་ནང་ལ་རེད། ཨ་ནི་རྒན་གྱིས་དཔེ་མ་སྲིད་ཡག་པོ་ཞེ་པོ་བཟོ་གི་འདུག་ངའི་སྤུ་གུ་གཅིག་གཅིག་རྐང་པ་བརྡབས་སོང་། གཅིག་གཅིག་ལག་པ་བརྡབས་སོང་། དེ་ཨ་ནི་དཔེ་གློག་པར་རྒྱག་མ་དགོས་པ་བྱས། ཨ་ནི་ཚིགས་དེ་ཚོ་དཔེ་མ་སྲིད་ཡག་པོ་འགྲིག་གི་འདུག་ལབ་མཁན་དེ་འདྲ་མང་པོ་འདུག་ཨ་ནི་རྒན་ག་འདྲས་ཚིགས་འགྲིག་གི་ཡོད་རེད། ད་དེ་སྦྱང་སྟངས་འདྲ་པོ་དེ་ག་འདྲས་ཤེས་ཀྱི་རེད། དེ་ད་ང་ཚོ་དེ་ཚིགས་དེ་སྦྱང་སྟངས་དེ་ད་ངེས་པ་ང་དེ་སླེབས་ནས་ཡར་འགྲོ་ནས་ཐེངས་མ་གཅིག་ག་ས་ནས་ཡ་གི་ཡ་ད་སྔོན་མ་རྒན་པ་དེ་ཚོ་ལ་ཏོག་ཙམ་ཅིག་བཀའ་དྲིན་ཞུ་ཡིན། དེ་སྔོན་མ་དེ་ང་དེ་ག་ས་ནས་ད་མ་ད་དྲ་པ་མ་བྱས་སྔོན་ལ་དགོན་པ་ལ་མ་ཡོང་སྔོན་ལ་ཨ་ནི་ཡ་གི་ཡ་ཏོག་ཙམ་ཁོང་ཚོ་དེ་རྒན་པ་དེ་ཚོས་དེ་འདྲ་དེ་འདྲ་བཟོ་དགོས་རེད། འོ་དེ་འདྲ་ལབ་ནས་ཨ་ནི་ད་དེ་ང་ཚོ་སྲོལ་རྒྱུན་གྱི་ཚུར་བཟོ་བ་ད་འོ་དེ་འདྲ་རེད། འདི་རྒན་གྱིས་འདིར་ལུང་པ་ག་བ་ནས་སྦྱངས། ད་སྦྱང་སའི་ལུང་པ་སྲོལ་རྒྱུན་འདི་ཨ་ནི་ད་ག་བ་ངོ་ཆོད་ཁྱི་བོ་རེད། ང་ཚོ་ད་ཡ་མོན་ངོ་ཆོད་རེད་བ། མོན་རྟ་དབང་ངོ་ཆོད་ལ་རེད། མོན་ལ་རེད། ཨ་ནི་ད་རྒན་ལགས་འདི་ཨེམ་ཆི་ལགས་འདི་ཞུ་ཡས་ཅིག་ལ་ད་ལྟ་སྨན་རྩིས་ཁང་གི་རང་གི་ཡང་སྨན་གཞུང་འདི་འདྲ་མང་པོ་སྦྱངས་འདུག་རྒན་གྱིས་འདི་ཨེམ་ཆི་སུས་སུས་སྦྱངས་རེད། ད་དེ་ང་ཚོ་དེ་ང་དེ་ཡ་འཛུལ་ང་ད་སྨན་གཞུང་དེ་སྦྱང་ཡ་དེ་གཙོ་བོ་ད་ང་ཚོ་དེ་ཡ་གི་ཡ་བོད་གཞུང་སྨན་རྩིས་ཁང་གི་ཨ་ནི་ད་སྨན་པ་ད་ང་ཚོ་ངག་དབང་མཁྱེན་བརྩེ་ལགས། ངག་དབང་མཁྱེན་བརྩེ་ལགས་ཀྱིས་ཨ་ནི་ང་ཚོ་དེ་བྱང་རྩེ་སྨན་རྩིས་ཁང་ལ་ཡོང་ནས་ཨ་ནི་བཞུགས་པ་རེད། ད་བཞུགས་ནས་དེའི་སྐབས་སུ་ནི་སྨན་པ་དེ་ལོ་གསུམ། ཡིན་ན་ཅིག་ལོ་གསུམ་གསུམ་བཞི་ཅིག་བཞུགས་རེད། འོ་དེ་དུས་ཨ་ནི་ད་དེ་ང་ཚོ་རྒྱུད་བཞི་ཆ་ཚང་ཅིག་ད་ཨེམ་ཆི་ལགས་ཁོ་ནས་ག་ས་ང་ཚོ་དེ་འདྲ་ཞུ་ཡ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་དེ་མ་ཡིན་གྱི་ཡང་རྒྱུད་ཨེམ་ཆི་གཞན་པ་དེ་འདྲས་སྦྱང་ཡ་རག་སོང་རག་མ་སོང་། ཨ་ནི་དེ་ནས་ད་ལྟ་དེ་ག་ས་ནས་མེ་བུམ་རྒྱག་ཡ་དང་ཨ་ནི་སྐམ་ཁབ་རྒྱག་ཡ་དང་དེ་ཚོ་རིགས་དེ་ཡང་ད་ང་ཚོ་ད་མེ་བུམ་རྒྱག་ཡ་དེ་ཚོ་གཙོ་བོ་དེ་ག་ས་ང་ཚོ་ད་ལྟ་ལྕགས་པོ་རི་ནས་ཐོན་རྒྱུ་ང་ཚོ་ཤར་རྩེ་གི་ཨེམ་ཆི་བྱང་ཆུབ་ལགས། ད་ལྟ་ཁོ་མང་ཆེ་བ་དེ་ཨི་ཊ་ལི་བཞུགས་ཀྱི་ཡོད་རེད། ཨ་ནི་ཁོ་དེ་ག་ས་ནས་ད་ཁོ་ནས་ཚུར་ཕེབས་དུས་སྐབས་སུ་ང་ཚོ་ཡིན་གཅིག་མིན་གཅིག་དེ་སྨན་ཁང་ལ་ཕེབས་ཀྱི་ཡོད་རེད་ཁོ། ཨ་ནི་དེ་འདྲས་དེ་འདྲས་རྒྱག་དགོས་རེད། ད་མེ་བུམ་དེ་ཚོ་དེ་འདྲས་དེ་འདྲས་རྒྱབ་སྟངས་དེ་འདྲས་རེད་ཟེར་ནས་ཆ་ཚང་དེ་ག་ནས་ཁོ་ནས་ད་མར་སྦྱངས་པ་རེད། དེ་ནས་ཨ་ནི་ད་ལྟ་སྐམ་ཁབ་རྒྱག་ཡ་དེ་ཚོ་ད་ང་ཚོ་མང་ཆེ་འགྲོ་གི་དེ་ད་ཨེམ་ཆི་ངག་དབང་བསྟན་འཛིན་ཟེར་བ་རེད། ཁོ་ད་ངག་དབང་བསྟན་འཛིན་དེ་ཁོ་དེ་ཡང་ལྕགས་པོ་རི་ནས་ཐོན་རྒྱུ་རེད། ལྕགས་པོ་རི་ནས་ཐོན་རྒྱུ་བྱས་ནས་ཨ་ནི་ང་ཚོ་དེ་ལོ་གསུམ་བཞུགས་པ་རེད། ཨ་ནི་དེ་དུས་ཨ་ནི་ད་ང་ཚོ་དེ་སྐམ་ཁབ་རྒྱག་ཡ་དང་དེ་ཚོ་ཅིག་མང་ཆེ་བ་འགྲོ་གི་ཅིག་ད་ཨེམ་ཆི་ལགས་ནས་བཀའ་དྲིན་ཞུས་པ་ཡིན། ཨ་ནི་ད་ཡག་པོ་ཞེ་པོ་སྦྱངས་གནང་ཤག་དེ་ནས་ད་ལྟ་ང་ཚོ་འདི་མེ་བུམ་རྒྱག་ཡ་དང་སྐམ་ཁབ་རྒྱག་ཡ་དེ་ཚོ་ལ་ཨ་ནི་དངུལ་ལེན་དགོས་པ་རེད་ལེན་དགོས་པ་མ་རེད་ག་འདྲ་རེད། ཨ་ནི་དེ་ནས་ད་ལྟ་འདི་ཡང་བསྐྱར་ཅིག་ལྷག་ཤག་ཨ་ནི་ད་ལྟ་འདི་ང་ཚོ་2022 23་ད་འདི་ཡང་མ་ད་ང་ཚོ་ད་ལྟ་ཨེམ་ཆི་ཚེ་རིང་ཟླ་བ་ལགས། ད་དེ་ང་ཚོ་ད་ལྟ་ཉེ་ཆར་དེ་ནས་ཕེབས་ཚར་ཟེར། ཨ་ནི་དེ་ཁོང་ལོ་གསུམ་མ་ཟིན་ཙམ་དེ་བཞུགས། ཨ་ནི་ཁོ་རང་ནས་ཕར་ཚུར་ང་ཚོ་དེ་སྨན་གྱི་ཐོག་ཡི་རེད། ཨ་ནི་མེ་བུམ་རྒྱག་ཡ་རེད། སྐམ་ཁབ་རྒྱག་ཡ་རེད། དེ་ཚོ་ཆ་ཚང་འགྲོ་པོ་ཅིག་ད་ཡང་བསྐྱར་ཅིག་ད་དཔེ་ཀློག་འགྲོ་པོ་བྱས་ནས་ཨ་ནི་ཨེམ་ཆི་ལགས་ལ་བཀའ་དྲིན་ཞུས། ཨ་ནི་དེ་འདྲ་དེ་འདྲ་རེད་ཟེར་ནས་ཨོ་དེ་བཀའ་དྲིན་ཞུས་པ་ཡིན། དེ་དང་ཨ་ནི་དེ་ནས་རིན་མེད་ཀྱི་དེ་ཁ་ད་ང་ཚོ་དེ་ག་ཟེར་ན་རིན་པ་ལེན་དགོས་རེད་ལེན་དགོས་མ་རེད་ཟེར་ནས་ཨ་ནི་ད་དེ་ལ་འདི་འདྲི་བ་རེད་དོ། དེ་ང་ཚོ་དེ་དགའ་ལྡན་བྱང་རྩེ་སྨན་རྩིས་ཁང་གི་ག་ཟེར་ན་ད་དེ་སྨན་དཔྱད་བྱེད་ཡ་ཆ་ཚང་རིན་མེད་ཐོག་ནས་ཡིན། རིན་མེད། རིན་མེད་བྱས་ནས་ཨ་ནི་ད་ག་ཟེར་ད་ཚིགས་ དེ་ག་ཟེར་ན་ཁ་ཤས་ཅིག་ཚིག་ཆ་དེ་ག་ཟེར་ན་རུས་ཁོག་ཆག་པ་དང་ཚིག་གྲུམ་ཤུགས་ཆེན་པོ་བྱས་ཀྱི་དེ་ཚོ་ཨ་ནི་རས་དང་དེ་ཚོ་ང་ཚོ་དཀྲིས་དགོས་ཀྱི་འདུག་ཨ་ནི་རས་དེ་ཡང་ད་ང་ཚོ་ལ་དམིགས་བསལ་གྱི་སྦྱིན་བདག་མེད་ཙང་ལ་དེ་ཀྱང་དངུལ་དེ་ཏོག་ཙམ་དེ་ལེན་དགོས་ཡོད་རེད། དངུལ་དེ་གཞན་དག་དེ་ག་ཟེར་ན་ད་སྨན་དཔྱད་ཆ་ཚང་ཅིག་ད་ང་ཚོ་དེ་རིན་མེད་ཐོག་ནས་ཡིན་ལ། ལགས་སོ། ཨ་ནི་ད་སྨན་ཁང་སྒོ་ཕྱེ་དེ་བྱས་ན་གཟའ་ཟླ་བ་གུང་སེང་རེད་བ། ད་ང་ཚོ་དེ་ད་གུང་སེང་དེ་ད་གཟའ་ཟླ་བ་ལ་གུང་སེང་རེད། དེ་མ་ཡིན་པ་ཨ་ནི་ད་ང་ཚོ་གཞུང་དང་འབྲེལ་བའི་ཨ་ནི་ད་གུང་སེང་ཡིན་ན་ཨ་ནི་ད་གུང་སེང་བྱེད། དེ་མ་ཡིན་པ་ད་ང་ཚོ་འཆར་ཅན་སྒོ་ཕྱེ་གི་ཡོད་རེད། ང་ཚོ་བཙན་བྱོལ་གཞུང་དང་འབྲེལ་བའི་ད་གུང་སེང་དེ་ད་བཞག་དགོས་ཡ་ད་དེ་ཡིན་ན་མ་ཤེས་བྱས་ན་སྒོ་ཕྱེ་གི་ཡོད་རེད། འདི་སྨན་རྩིས་ཁང་གི་ད་ནང་ང་ཚོ་སྨན་མང་པོ་ཞིག་འདུག་བ། བོད་སྨན་འདི་ག་འདྲ་ག་འདྲ་རེད། ད་ང་ཚོ་འདི་སྨན་འདི་མང་ཆེ་བ་ད་ཡ་གི་ཡ་རྡ་རམ་ས་ནས་མར་ལེན་གི་ཡོད་རེད། རྡ་རམ་ས་ནས་སྨན་ཆ་ཚང་། འདི་སྨན་འདི་ཡ་ནི་ཡ་འདི་རིན་པ་འདྲ་པོ་ག་འདྲ་ཞིག་ལེན་དགོས་རེད། ད་སྨན་འདི་ད་ང་ཚོ་འདི་ནང་ཁུངས་འདྲ་པོ་ལ་ཡིན་ན་ད་གསུམ་ཆ་རེད། ཨ་ནི་ད་ཕྱི་ལོགས་ཡིན་ན་ད་ཆ་ཚང་འདི་ཕྱེད་ཆ། ཆ་ཚང་ཕྱེད་ཆ་རེད། ཨ་ནི་ཕྱེད་ཆ་རྗེས་རྗེས་དང་ཨ་ནི་དེ་ནས་ལོ་ཡ་70་ཡར་བརྒལ་རྒྱུ་འདི་ཚོ་ཆ་ཚང་ད་གསུམ་ཆ། ཨ་ནི་དེ་མ་ཡིན་པ་ཨ་ནི་དེ་ཡང་ཉམ་ཐག་པ་དེ་ཚོ་ལ་ཡང་ད་གསུམ་ཆ་སྤྲད་ཀྱི་ཡོད་རེད། ཉམ་ཐག་དེ་སྔར་དེ་ག་ཟེར་ནས་ད་སྨན་མང་པོ་དེ་ནས་ཟ་དགོས་འདུག་ཨ་ནི་རིན་པ་དང་ང་ཚོ་དེ་བ་ཅིག་དེ་དཔལ་འབྱོར་གྱི་དཀའ་ངལ་འདུག་ཟེར་ནས་ཁོ་བཤད་མཁན་མང་པོ་འདུག་ཨ་ནི་དེ་རྗེས་སུ་ཁོ་ཚོ་ལ་གསུམ་ཆ་རང་སྤྲད་ཀྱི་ཡོད། ཨ་ནི་ད་སྨན་རྩིས་ཁང་བཙུགས་དགོས་ཡ་དེ་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ག་རེ་དམིགས་ཡུལ་གཙོ་བོ་འདྲ་བོ་དེ། ད་ང་ཚོ་དེ་ད་སྨན་རྩིས་ཁང་བཙུགས་དགོས་ཡ་གཙོ་བོ་དེ་ད་ང་ཚོ་དེ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ང་ཚོ་དེ་ད་གཡས་གཡོན་དུ་ཆ་ཚང་མི་ཉམ་ཐག་དེ་ཚོ་ལ་ཨ་ནི་སྨན་དཔྱད་བྱེད་ཡ་དང་སྨན་དཔྱད་ཕར་ཚུར་གྱི་ཕན་ཡ་གི་ག་རེ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་བྱུང་བ་ཅིག་རེད། ལགས་སོ། ཨ་ནི་ཨ་ནི། སིལ་བུ་འདྲ་བོ་ཅིག་ཨེམ་ཆི་ལགས་ཐོག་ནས་ད་སྙིང་རེ། ཨ་ནི་གང་ཅིའི་ཐད་ལ་ཡིན་ནའི་ཨ་ནི་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་། ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡས་ཡིན་འདུག་དམིགས་བསལ་གྱི་ན་ཐུགས་རྗེ་ཆེ།